ཨ་ནི་ཐོག་མ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཨ་ནི་གུས་ཕྱག་སྔོན་དུ་བཏང་བའི་ཐོག་ནས། ཨ་ནི་ང་རའི་ད་རིང་གི་བརྙན་ཐུང་ནང་ལ་ཨ་ནི་གཟིགས་མཁན་ཚང་མ་ལོ་ལ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་ལོ་གསར་བ་ཚེས་གསར་ཟེར་བ་རེད། ང་རང་ཚོ་བོད་པའི་ལོ་གསར་ཚེས་པ་15ཟིན་ཡོད་མ་རེད། ཨ་ནི་མ་ཟིན་པའི་གོང་ལ་ཨ་ནི་རྣམ་པ་ཚོ་ལ་འཚམས་འདྲི་ཞུ་ཡའི་གོ་སྐབས་བྱུང་བ་འདི་ལ་དགའ་བོ་བྱུང་། ཨ་ནི་རྣམ་པ་ཚོ་ལ་ཚང་མ་ལོ་ལ་ལོ་གསར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ད་རིང་གི་ད་ང་རང་ཚོ་གི་ད་ལྟའི་གི་སྤྱི་འཐུས་གྲོས་ཚོགས་སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་གཉིས་པ་དེ་ད་འགོ་བཙུགས་ནས་ཉི་མ་བཞི་ཙམ་འགྲོ་ཕྱིན་པ་རེད། ད་ཉི་མ་བཞི་ནང་ལོགས་ལ་ད་ང་རང་ཚོ་གི་བཙན་བྱོལ་སྒྲིག་འཛུགས་འདི་རྣམ་པ་ཚོ་ཚང་མས་མཁྱེན་གསལ་རེད། ཨ་ནི་ཅིག་དམངས་གཙོ་ཡང་དག་པ་ཅིག་སྒང་ལ་འགྲོ་གི་ཡོད་དམ་མེད་དེ་ད་རྣམ་པ་ཚང་མས་ཀྱིས་མཁྱེན་བསྡད་ཀྱི་ཡོད་རེད། ང་ཚོ་ཡིན་པ་ཡིན་ནའི་ང་འདྲ་བོ་ཅིག་ཡིན་པ་ཡིན་ནའི་ད་དུས་རྟག་ཏུ་ཐད་གཏོང་ལ་ཐོན་ཏེ་གནད་དོན་གཙོ་བོ་དེ་འདི་སྒང་ལ་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ལ་ད་གྲོས་ཚོགས་ཚུགས་ནས་ཉི་མ་བཞི་ཕྱིན་ཚར་བ་རེད། ཉི་མ་བཞི་བར་དུ་སོ་སོ་ཡིན་ནའི་སྒུག་བསྡད་པ་ཡིན་ད། ང་རང་ཚོ་གི་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་འདུ་10པའི་ཐོག་ལ་བཞག་བཞག་པའི་གྲོས་ཆོད་ཨང་39འདི། ཨ་ནི་ད་ནས་ཀྱི་གྲོས་ཚོགས་ལ་གཙང་མ་ཅིག་བཟོ་འོང་བསམ་པའི་ཐོག་ནས་རེ་བ་རྒྱ་ཆེ། ད་ད་རིང་ཉི་མ་བཞི་པ་བར་དུ་འདུག་སྒུག་སྟེ། དེའི་ཐོག་ལ་དམིགས་བསལ་གྱི་བཀའ་མོལ་གང་ཡང་བྱུང་མ་སོང་། ད་ལྟ་བར་དུ། ཡིན་པ་ཡིན་ནའི་ད་ད་རིང་མཚན་ལ་ཆགས་ཀྱི་ཡོད་རེད་བ། ད་ང་ཚོ་གི་མཚན་རེད། ཨ་རི་གི་ཨ་ནི་རྒྱ་གར་གྱི་ཨ་ནི་ཉི་མ་མཐའ་མ་དེ་ཆགས་ཀྱི་ཡོད་རེད། གྲོས་ཚོགས་ཚོགས་འདུ་གཉིས་པའི་གི། འདིའི་སྐབས་ལ་ད་གཞུང་འབྲེལ་གྱི་གྲོས་ཆོད་གྲོས་འཆར་ལ་ཡིན་པ་ཡིན་ནའི་བསྣམས་ཕེབས་ཀྱི་རེད་བསམ་པའི་གི་སོ་སོ་གི་རེ་བ་ཡང་བརླག་སོང་། དེ་མ་ཟད་པའི་ང་ཚོ་གི་གྲོས་ཚོགས་མ་ཚོགས་སྔོན་ནས་ཉམས་པ་སླར་གསོ་གི་ཐོག་ནས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཚོགས་གཙོ་དང་སྤྱི་འཐུས་རྣམ་པ་ཚོ་ལ་ཡི་གེ་ཞིག་བཏང་པ་ཡིན། འདི་ལ་ཡིན་པ་ཡིན་ནའི་ཚོགས་དྲུང་ལས་ཁུངས་ཀྱི་ཡིག་ལན་རྩ་བ་ཉིད་ནས་འབྱོར་མ་སོང་། དེ་ཚོ་ཚང་མ་བློ་ཕམ་གྱི་རང་བཞིན་རེད། ང་རང་ཚོ་གི་སྒྲིག་འཛུགས་འདི་ལ་མི་མང་གིས་སྙན་ཞུ་བརྒྱབ་པ་ཡིན་པ་ཡིན་ནའི་ཡ་ལན་བྱེད་ཀྱི་མི་འདུག་དེ་ཡིན་དུས་ཙམ་པ་ལ་འདི་ཚོ་ཚང་མས་ཀྱི་གནས་སྟངས་ལ་བལྟ་ཡོང་དུས་ག་ལ་ང་རང་ཚོ་གི་སྒྲིག་འཛུགས་འདི་གོང་ས་མཆོག་གི་ཐུགས་རེ་ཡོད་པ་ནང་བཞིན་གྱི་ཡང་དག་པའི་དམངས་གཙོ་ཅིག་སྒང་ལ་འགྲོ་གི་མེད་པ་འདི་ད་གསལ་པོ་གསལ་རྐྱང་ཅིག་མངོན་གསལ་དོད་པོ་ཅིག་ཆགས་འོང་རྒྱུ་འདྲ་བོ་ཅིག་སོ་སོ་ལ་ཚོར་སྣང་བྱུང་སོང་། དེ་ཡིན་དུས་ད་ད་ལྟའི་གི་གྲོས་ཚོགས་སྐབས་17པའི་གྲོས་ཚོགས་ཚོགས་དུས་གཉིས་པའི་གི་ཉི་མ་བཞི་པ་ཚར་ཚར་རེད། འདིའི་ནང་ལོགས་ལ་ཡིན་པ་ཡིན་ནའི་གྲོས་ཆོད་ཨང་39དང་འབྲེལ་བའི་བཀའ་མོལ་ཚིགས་བཅད་ད་ལྟ་བར་དུ་བྱུང་མ་སོང་། དེ་ལས་ལྡོག་སྟེ་ཨ་ནི་ད་རིང་ཚེས་17ཉིན་མོ་འདི་ལ་ཨ་ནི་གཞུང་འབྲེལ་གྱི་གྲོས་འཆར་ག་རེ་ཕེབས་ཡོད་རེད་ཞུ་བ་ཡིན་ན། ཨ་ནི་ཁྲིམས་ཞིབ་པ་ཆེ་བའི་གི་ས་མིག་ཅིག་ད་སྟོང་པ་ཡོད་བསྡད་པ་འདི་ལ་ཨ་ནི་འཛིན་སྐྱོང་གི་ངོས་ནས་ཨ་ནི་འདི་ལ་བཅའ་ཁྲིམས་དགོངས་དོན་གྱི་ཨ་ནི་ཁ་ལོ་ཁྲིམས་ཞིབ་པ་ཆེ་བ་གི་འོས་མི་རག་གི་མི་འདུག་ལབ་འདི་གྲོས་འཆར་འདི་འཁྱེར་སླེབས་ཀྱི་ཡོད་རེད་ད། འདི་ད་རིང་སླེབས་པ་རེད། འདི་ཡིན་དུས་ཙམ་པ་ལ་ད་རིང་ངེད་ཀྱི་བརྒྱུད་ལམ་འདི་ཡི་ཐོག་ནས་བོད་མི་མང་སྤྱི་འཐུས་ལྷན་ཚོགས་དང་འཛིན་སྐྱོང་རྣམ་པ་གཉིས་ལ་འབོད་སྐུལ་ག་རེ་ཞུ་ཡས་ཡིན་ཞུ་བ་ཡིན་ན། འཛིན་སྐྱོང་གིས་ད་ལྟ་བར་དུ། འཛིན་སྐྱོང་གསར་པའི་གིས་ད་ལྟ་བར་དུ་མཛད་འགན་བཞེས་ནས་བྱས། ད་ལྟ་བར་དུ་ཕྱིར་བསྡུ་མང་པོ་ཞིག་གནང་ཡོད་རེད། དེ་ཡིན་དུས་ཙམ་པ་ལ། ད་ལྟའི་གི་ཆེས་མཐོའི་ཁྲིམས་ཞིབ་ཁང་གི་གནད་དོན་འདི་ཡིན་པ་ཡིན་ནའི། མི་འགྲོ་རག་གི་མེད་པ་ཡིན་ན། ཕྱིར་བསྡུ་གནང་རོགས་གནང་ཞེས་འདི་འབོད་སྐུལ་ཞུ་ཡས་ཡིན། སྤྱི་འཐུས་གྲོས་ཚོགས་ནང་གྲོས་འཆར་གླེང་མི་དགོས་པའི་ཐོག་ནས་ཕྱིར་བསྡུ་གནང་རོགས་གནང་། ཆེས་མཐོའི་ཁྲིམས་ཞིབ་ཁང་དེ་ཕྱིར་བསྡུ་གནང་རོགས་གནང་། འདི་ཕྱིར་བསྡུ་གནང་རོགས་གནང་ཞེས་ཞུ་དགོས་ཀྱི་དགོས་པ་རྒྱུ་མཚན་མེད་པ་རྩ་བ་ཉིད་ནས་མེད། འདི་ལ་ཡིན་པ་ཡིན་ནའི་སོ་སོ་ངོས་ནས་རྒྱུ་མཚན་ཤེས་ཡོད། རྒྱུ་མཚན་ག་རེ་ཡིན་ཞུ་བ་ཡིན་ན། ཆེས་མཐོའི་ཁྲིམས་ཞིབ་ཁང་བཙུགས་དགོས་ཀྱི་དམིགས་ཡུལ་གཙོ་བོ་དེ་གོང་ས་མཆོག་གིས་ཐུགས་རེ་ག་རེ་གནང་ཡོད་རེད། ང་རང་ཚོ་གི་མི་མང་སྐྱོ་བོ་དང་དེ་འདྲས་ལ་དཀའ་ངལ་འཕྲད་པ་ཡིན་ན་ཐུབ་ཚོད་བཤད་པ་ཡིན་ན་དེ་འདྲས་ཀྱི་བདེ་སྡུག་ཞུ་ས་ཅིག་ལ་དམིགས་བྱས་བཙུགས་བཞག་པའི་གི་ཅིག་ཆགས་བསྡད་ཀྱི་ཡོད་རེད། ཡིན་པ་ཡིན་ནའི། དངོས་སུ་བཙུགས་ཚར་བའི་རྗེས་ལ་ང་རང་ཚོ་ཆེས་མཐོའི་ཁྲིམས་ཞིབ་ཁང་དེ་གི་ཕྱག་ལས་གནང་སྟངས་དེ་ག་རེ་ཆགས་ཀྱི་ཡོད་རེད། ཆེས་མཐོའི་ཁྲིམས་ཞིབ་ཁང་གི་ལས་འགན་ག་རེ་རེད། ཕྱག་ལས་ག་རེ་གནང་གི་ཡོད་རེད། ལས་འགན་བཅའ་ཁྲིམས་སྲུང་སྐྱོབ་བྱས་རེད། མི་མང་གི་བདེ་སྡུག་ལ་གཟིགས་ཀྱི་རེད། དཀའ་ངལ་ཡོད་པ་བྱས། བརྙས་བཅོས་བྱེད་ཡ་དང་དེ་འདྲས་ཀྱི་གནས་སྟངས་བྱུང་ན་ཐུབ་ཚོད་ཀྱི་གནས་སྟངས་དེ་འདྲས་མ་རེད། འདི་ལས་ལྡོག་སྟེ་ཁྲིམས་སྒྲིག་གཞི་སྐོར་གཏོར་མཁན་དེ་ཁྲིམས་ཞིབ་ཁང་ཆགས་བསྡད་ཀྱི་འདུག་ཨ་ནི་མི་མང་སྐྱོ་བོ་དང་ བདེ་སྡུག་དེ་གས་ལ་ལྟ་ཡས་ལ་ཚབ་དེ། མགོ་ལ་དེ་ཡིན་གྱི་ལས་བྱེད་དེ་ཚོ་ཁོ་རང་ཚོ་ནང་ཁུལ་སྲུང་སྐྱོབ་བྱེད། དེ་མ་གཏོགས་རྒྱལ་བ་རིན་པོ་ཆེ་དགོངས་པ་མཐུན་པ་དང་ཐོག་ནས་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཕྱག་ལས་གནང་ཐུབ་ཀྱི་མི་འདུག་དེ་ཡིན་དུས་སྒང་ལ་ང་རང་ཚོ་གི་སྒྲིག་འཛུགས་འདི་ཆེས་མཐོའི་ཁྲིམས་ཞིབ་ཁང་དེ་ཁྲིམས་སྲུང་སྐྱོབ་བྱེད་མཁན་ཅིག་ཡིན་པ་ཡིན་དུས། དེ་འདྲའི་གི་སྲུང་སྐྱོབ་ཀྱི་ལས་ཀ་མ་བྱེད་པ་བྱས་ཨ་ནི་ཁྲིམས་གཏོར་བསྡད་ཀྱི་འདུག་རྒྱུ་མཚན་འདི་ལ་བལྟས་བྱས་ཨ་ནི་ད་ལྟའི་གི་ཆེས་མཐོའི་ཁྲིམས་ཞིབ་ཁང་གི་ལ་ཨ་ནི་ཁྲིམས་ཞིབ་པ་ཆེ་བ་གི་མི་འགྲོ་རག་གི་མེད་པ་ཡིན་ན། འཛིན་སྐྱོང་གི་འདི་ཕྱིར་བསྡུ་བྱེད་མི་དགོས་ཀྱི་རྒྱུ་མཚན་ག་ལ་ཐུག་བསྡད་རེད། འོ་འདི་ཞུ་ཡ་ཡིན། ད་ལྟ་བར་དུ་འཛིན་སྐྱོང་གི་ཕྱག་ལས་གནང་ནས་ལོ་གཅིག་མ་ཟིན་ནང་ལོགས་ལ་ཕྱིར་བསྡུ་མང་པོ་ཞིག་གནང་ཡོད་རེད། དཔེར་ན་ཆ་བཞག་ན་སྲིད་སྐྱོང་གི་མཚན་ཕྱིར་བསྡུ། པྲེ་སི་ཌེན་ཊི་ལབ་ཡ་དེ་ཕྱིར་བསྡུ་བྱེད་ཀྱི་ལབ་ཀྱི་ཡོད་རེད། རྒྱུ་མཚན་གང་ཡང་ཡོད་མ་རེད། ཕྱིར་བསྡུ་ག་རེ་བྱེད་ཀྱི་ཡོད་ན་དགེ་དང་སྐྱོན་གཟིགས་དགོས་ཀྱི་ཡོད་རེད། སྤྱི་འཐུས་གྲོས་ཚོགས་ནང་ལ་ཕྱིར་བསྡུ་བྱེད་རྒྱུ། ག་རེ་ཕྱིར་བསྡུ་གནང་གི་ཡོད་འདི་ཚོ་ལ་དགེ་དང་སྐྱོན་འགྲེལ་བཤད་ཡོད་པ་ཅིག་དགོས་ཀྱི་ཡོད་རེད་བ། དཔེར་ན་བྱས་ན་སྲིད་སྐྱོང་གི་མཚན་གནས་འདི་མེད་པ། པྲེ་སི་ཌེན་ཊི་ལབ་ཡ་དེ་མེད་པ་བཟོས་ན་ཁེ་བཟང་ག་རེ་ཡོད་རེད། འདི་གི་རྩ་དོན་ལ་ག་རེ་གནོད་ཀྱི་ཡོད་རེད། འདི་བཞག་པ་ཡིན་ན་འདི་ག་རེ་ཕན་གྱི་ཡོད་རེད། དེ་ཚོ་འགྲེལ་བཤད་དགོས་རེད་བ། རྒྱལ་སྤྱིའི་གི་སྡིངས་ཆ་སྒང་ལ་པྲེ་སི་ཌེན་ཊི་ལབ་ཡ་འདི་གི་མཚན་གནས་འདི་གི་ཡོངས་ཁྱབ་ལ་ང་རང་ཚོ་འགོ་ཁྲིད་ཡིན་པོ་དེ་འགྲེལ་བཤད་རྒྱག་མ་དགོས་པའི་ཐོག་ནས་ཧ་གོ་ཐུབ་ཀྱི་ཡོད་རེད་དེ། ཡིན་པ་ཡིན་ནའི་ད་འདི་འདྲའི་རིགས་ཅིག་ཕྱིར་བསྡུ་བྱེད་ཀྱི་ཡོད་རེད། འདི་ལ་རྒྱུ་མཚན་གང་ཡང་ཡོད་མ་རེད། ཡིན་པ་ཡིན་ནའི་ད་ནི་ངེད་ཀྱིས་ཆེས་མཐོའི་ཁྲིམས་ཞིབ་ཁང་འདི་ཕྱིར་བསྡུ་བྱེད་དགོས་ཀྱི་ལབ་ད་རྒྱུ་མཚན་ཡང་དག་པ་ཡོད་ཞུ་ཡ་ཡིན། རྒྱུ་མཚན་དང་པོ་དེ་རྒྱལ་བ་རིན་པོ་ཆེའི་དགོངས་པ་དང་མཐུན་པའི་ཐོག་ནས་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་ཁང་བཙུགས་པ་ནང་བཞིན་གྱི་ཕྱག་ལས་གནང་ཐུབ་ཀྱི་མི་འདུག་གཉིས་པ་དེ་ཆེས་མཐོའི་ཁྲིམས་ཞིབ་ཁང་དེ་ང་རང་ཚོ་བཙན་བྱོལ་སྒྲིག་འཛུགས་གཏོར་མཁན་ཆགས་བསྡད་ཤག་ཁྲིམས་དང་སྒྲིག་གཞི་འདི་གཏོར་མཁན་ཆགས་ཤག་ལབ་དགོས་རྒྱུ་མཚན་གཙོ་བོ་ག་རེ་ལ་ཐུག་གི་ཡོད་ཞུ་བ་ན། ཆེས་མཐོའི་ཁྲིམས་ཞིབ་ཁང་གིས་ཁྲིམས་ཐག་བཅད་པ་ལ་དང་པོ་དེ་ལ་ནུས་པ་མི་འདུག་གཉིས་པ་དེ་ལ་ཁྲིམས་ཐག་བཅད་རྒྱུ་དེ་ཚོ་འདི་བཅའ་ཁྲིམས་གཏོར་ཡས་དང་སྒྲིག་འཛུགས་གཏོར་ཡས་ལ་མ་གཞི་ནུས་པ་ཐོན་གྱི་མི་འདུག་སྒྲིག་འཛུགས་གཏོར་ཡས་ལ་མ་གཏོགས་ནུས་པ་ཐོན་གྱི་མི་འདུག་ཞུ་དགོས་ཡས་དེ། རྒྱུ་མཚན་ག་རེ་ཡིན་ན། 2002ལ་ཁ་མཆུ་ཨང་བརྒྱད་པ་དེ་ལ་སྤྱི་རྒྱུ་སྒེར་བདག་ཡིན་པ་གསལ་པོ་གསལ་རྐྱང་ཆེས་མཐོའི་ཁྲིམས་ཞིབ་ཁང་ཁྲིམས་ཐག་བཅད་ཡོད་རེད་དེ། ཡིན་པ་ཡིན་ནའི་ང་རང་ཚོ་གི་སྤྱི་འཐུས་ཀྱི་འོས་ཆོས་ནང་ལོགས་ལ་ག་རེ་བཤད་ཡོད་རེད། ཁྲིམས་ཞིབ་ཁང་གི་ནག་ཉེས་མེད་པ་ཅིག་དགོས་ཀྱི་ཡོད་རེད། སྲིད་སྐྱོང་ཡིན་ན་རེད། སྤྱི་འཐུས་ཡིན་ན་རེད། ཡིན་པ་ཡིན་ནའི་ད་ལྟ་བར་དུ་སླེབས་བསྡད་ཀྱི་ཡོད་རེད། འགྲེལ་བཤད་ག་རེ་རྒྱག་གི་ཡོད་རེད། ང་རང་ཚོ་ལ་ཨ་ནི་ཆེས་མཐོའི་ཁྲིམས་ཞིབ་ཁང་ལ་ནག་ཉེས་ཀྱི་ཨ་ནི་ཁྲིམས་གཏུག་མཁན་གྱི་འདི་ཡོད་མ་རེད། ང་རང་ཚོ་རང་ལུང་པ་ཡོད་མ་རེད། གཅིག་ཡོད་མ་རེད། གཉིས་ཡོད་མ་རེད་ལབ། སྤྱི་པའི་རྒྱུ་ཅིག་སྒེར་གྱིས་བདག་པ་ཡིན་པ་ཡིན་ན་འདི་མི་འདི་ཨ་ནི་སྤྱི་པའི་གི་མི་ཅིག་ཆགས་ཐུབ་ཡས་ཡོད་མ་རེད། སྤྱི་པའི་འགན་འཁྱེར་ཐུབ་ཡས་ཡོད་མ་རེད། ཡིན་པ་ཡིན་ན་འདི་འདྲས་ཅིག་ལ་ཨ་ནི་ད་ལྟའི་གི་ང་རང་ཚོ་གི་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཐག་གཅོད་དེ་ནུས་པ་ཡོད་མ་རེད། ད་ལྟ་ཡིན་ནའི་སྤྱི་འཐུས་ལ་སླེབས་བསྡད་ཀྱི་ཡོད་རེད། འདི་གིས་ང་རང་ཚོ་གི་བཅའ་ཁྲིམས་ཀྱི་སྒྲིག་གཞི་གཏོར་གྱི་འདུག་རྒྱུ་མཚན་དང་པོ་དེ་དེ་ཡིན། གཉིས་པ་དེ་ཁྲིམས་སྒྲིག་ཁང་གི་ཐག་གཅོད་དེ་གིས་ད་ལྟ་བར་དུ་སྒྲིག་འཛུགས་གཏོར་ཡས་མ་གཏོགས་ཕན་ཐོགས་ཀྱི་མི་འདུག་ཟེར་ལབ་ཡ་དེ་ག་རེ་ཞུ་གི་ཡོད་ཟེར་ན། བཀའ་ཤག་ཆེས་མཐོའི་ཁྲིམས་ཞིབ་ཁང་གིས་ནག་པོ་བཟོས་ཐུབ་པ་རེད། འདས་པའི་བཀའ་ཤག་འོ། བཅའ་ཁྲིམས་སྲུང་སྐྱོབ་བྱེད་ཡ་ལ་ཆེས་མཐོའི་ཁྲིམས་ཞིབ་ཁང་གིས་སྤྱི་རྒྱུ་སྒེར་བདག་བྱེད་མཁན་ཅིག་ལ་ཨ་ནི་འོས་ཤོག་ནས་ཡར་ལངས་ཡ་མེད་རྒྱུ་དེ་བཟོས་ཐུབ་ཀྱི་ཡོད་མ་རེད་ད། ཡིན་པ་ཡིན་ན་བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་དམངས་གཙོ་ཀ་བ་གཅིག་བཀའ་ཤག་ནག་པོ་དེ་ཆེས་མཐོའི་ཁྲིམས་ཞིབ་ཁང་གིས་བཟོས་ཐུབ་ཡོད་རེད། གཅིག་དེ་རེད། གཉིས་པ་དེ་ང་རང་ཚོ་གི་ཁྲིམས་བཟོ་ལྷན་ཁང་གི་འོས་བསྡུ་གི་འདེམས་བྱེད་ཀྱི་ཐོབ་ཐང་བཀག་ཡ་དེ་ཁྲིམས་ཞིབ་ཁང་གིས་བཀག་ཐུབ་རེད། འདི་རེད་ད། གསུམ་པ་དེ་ལ་ད་ང་རང་ཚོ་གི་མི་མང་གིས་འོས་བསྡུ་བྱས་པའི་ཐོག་ནས་བདམས་བཞག་པའི་གི་སྤྱི་འཐུས་45གིས་མི་མང་གི་སྐུ་ཚབ་ཆགས་ཀྱི་ཡོད་རེད། ཁོ་རང་ཚོ་གིས་ཐག་གཅོད་བྱས་བཞག་པ་ཅིག་ཨ་ནི་ཁོ་རང་ཚོ་གིས་རྩིས་མེད་བཏང་བྱས། ཨ་ནི་ཁྲིམས་སྒྲིག་གཞི་གང་ཡང་རྩིས་མི་དགོས་པའི་ཐོག་ནས་འདུག་རང་སྣང་གང་དྲན་བྱས་ནས་སླེབས་བསྡད་དེ་གིས་ང་རང་ཚོ་སྒྲིག་འཛུགས་ཁོ་རང་གཏོར་སོང་། ང་རང་ཚོ་སྒྲིག་འཛུགས་འདི་རྒྱལ་སྤྱི་གི་གནས་བབ་སྡིངས་ཆ་སྒང་ལ་འགྲེལ་བཤད་རྒྱག་ཡ་ལ་རྒྱག་མ་ཐུབ་ཡ་དང་། རྒྱལ་བ་རིན་པོ་ཆེ་གིས་གསུངས་བསྡད་ཀྱི་ཡང་དག་པའི་དམངས་གཙོ། ང་ཚོ་སྒྲིག་འཛུགས་འདི་ཡང་དག་པའི་དམངས་གཙོ་ཅིག་སྒང་ལ་འགྲོ་གི་ཡོད་ལབ་བསྡད་དེ་རྒྱལ་བ་རིན་པོ་ཆེ་གིས་ཞབས་འདྲེན་སོང་། འདི་ཡིན་དུས་སྒང་ལ་ང་ཚོའི་ཆེས་མཐོའི་ཁྲིམས་ཞིབ་ཁང་ལ་ནུས་པ་ཐོན་པའི་གི་ལས་ཀ་བྱེད་མཁན་མི་འདུག་ད་ལྟ་བར་དུ་ཆེས་མཐོའི་ཁྲིམས་ཞིབ་ཁང་གིས་ལས་ཀ་བྱས་ནས་ནུས་པ་ཐོན་བཞག་པ་འདི་སྒྲིག་འཛུགས་གཏོར་རེས། དམངས་གཙོ་ཀ་བ་གསུམ་འདི་ནག་པོ་བཟོས། འདི་མ་གཏོགས་མཐའ་མ་སོ་སོ་རྐུབ་བཀྱག་ཡང་ནག་པོ་བཟོས་བསྡད་པ་ད་མི་རག་གི་ཡོད་མ་རེད། ཆེས་མཐོའི་ཁྲིམས་ཞིབ་ཁང་ལ་ཁྲིམས་ཞིབ་པ་ཆེ་བ་མ་རག་ཡ་ག་ཅིག་རག་གི་ཡོད་མ་རེད། ཆེས་མཐོའི་ཁྲིམས་ཞིབ་ཁང་གི་ཞབས་བཀྱག་འདི་བཙོག་པ་ཆགས་ཚར། ཁྲིམས་འགལ་གྱི་མི་གཅིག་སླེབས་བྱས་བཙོག་པ་ཆགས་བསྡད་ཡོད་རེད་ད། རྒྱུ་མཚན་འདི་ལ་ད་ནི་འཛིན་སྐྱོང་གིས་ད་ལྟ་བར་དུ་ལོ་གཅིག་གི་ནང་ལོགས་ལ་ཕྱིར་བསྡུ་མང་པོ་ཅིག་གནང་ཡོད་རེད། འདི་ཡིན་དུས་གང་ལ། གངས་ལྗོངས་དཔལ་འབྱོར་ཞབས་ཞུ་ཡིན་ནའི་ད་ཕྱིར་བསྡུ་གནང་ཡས་ཀྱི་ལམ་ཁ་སྒང་ལ་སླེབས་བསྡད་ཀྱི་ཡོད་རེད། ཨ་ནི་བུད་མེད་ཀྱི་ཉིན་མོ་ཡིན་ནའི་ཕྱིར་བསྡུ་བྱས་ཡོད་རེད། ཨ་ནི་པི་རེ་སི་ཌེན་ཊི་ལབ་ཡས་འདི་ཚིག་འདི་ཡིན་ནའི་ཕྱིར་བསྡུ་བྱས་ཡོད་རེད། ལས་ཤོག་ནང་ལྐོག་ཟ་ཡིན་ཟེར་ལབ་ཀྱི་ཡོད་རེད། དེ་འདྲས་ཀྱི་ཕྱིར་བསྡུ་བྱེད་ཀྱི་ཡོད་ཡིན་ན། ཕྱིར་བསྡུ་བྱེད་དགོས་ཡས་འདི་ཆེས་མཐོའི་ཁྲིམས་ཞིབ་ཁང་འདི་ཕྱིར་བསྡུ་བྱེད་དགོས་ཀྱི་འདུག་འདི་གིས་ང་རང་ཚོ་གི་རྩ་དོན་ལ་ག་རེ་དགོས་ཀྱི་ཕན་གྱི་མི་འདུག་རྩ་དོན་ལ་ནུས་པ་ཐོན་ཡས་ལས་ཀ་གང་ཐོན་ཡས་མི་འདུག་འདི་གིས་ང་རང་ཚོ་གི་མཐུན་སྒྲིལ་ལ་གཏོར་གྱི་འདུག་ཞུ་ཡས། འོ་འདི་གཅིག་རེད། ད་རེས་ཀྱི་སྐབས་17པའི་སྤྱི་འཐུས་ཀྱི་གྲོས་ཚོགས་ནང་ལོགས་ལ་རྣམ་པ་ཚོ་གིས་འདི་ཐག་གཅོད་ངེས་པར་དུ་གནང་དགོས་འདུག་གལ་སྲིད་རྣམ་པ་ཚོ་གིས་ཡིན་གཅིག་མིན་གཅིག་ཆེས་མཐོའི་ཁྲིམས་ཞིབ་ཁང་བཅའ་ཁྲིམས་བསྐྱར་བཅོས་བྱེད་པའི་ཐོག་ནས། ཨ་ནི་ཁྲིམས་ཞིབ་པ་ཆེ་བ་ཅིག་དགོས་ཀྱི་འདུག་ལབ་པ་ཡིན་ན། ངེས་པར་དུ་ང་ཚོ་སྒྲིག་འཛུགས་འདི་ཁྲིམས་དང་མཐུན་པ་བྱས་ནས་འགྲོ་ཐུབ་ཡ་ལ་ཐག་གཅོད་ཅིག་གནང་རོགས་བྱེད། གྲོས་ཆོད་སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་བཞག་བཞག་པའི་གྲོས་ཆོད་ཨང་39འདི་ངེས་པར་དུ་གཙང་མ་བཟོ་དགོས་ཀྱི་ཡོད། འདི་གཙང་མ་མ་བཟོ་བའི་བར་དུ། ཨ་ནི་ང་རང་ཚོ་གི་སྒྲིག་འཛུགས་འདི་ཁྲིམས་མཐུན་གྱི་ཐོག་ནས་འགྲོ་ཐུབ་ཀྱི་མི་འདུག་རྒྱལ་བ་རིན་པོ་ཆེ་དགོངས་པ་དང་མཐུན་གྱི་མི་འདུག་འདི་ཡིན་དུས་ངེས་པར་དུ་ད་ནི་གྲོས་ཚོགས་ནང་ལོགས་ལ། ཆེས་མཐོའི་ཁྲིམས་ཞིབ་ཁང་གི་ས་མིག་འདི་གི་ཆེད་དུ་རྣམ་པ་ཚོ་གིས་ཡིན་གཅིག་མིན་གཅིག་བཅའ་ཁྲིམས་བསྐྱར་བཅོས་བྱས་ནས་བཀོད་དགོས་ཀྱི་ཡོད་པ་ཡིན་ན། དང་པོ་མ་བཀོད་སྔོན་ལ་ང་རང་ཚོ་གི་བཙན་བྱོལ་བོད་མིའི་སྒྲིག་འཛུགས་འདི་ཁྲིམས་དང་མཐུན་པ་སྒང་ལ། སྐབས་16གི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་བཞག་བཞག་པའི་གྲོས་ཆོད་ཨང་39འདི་ངེས་པར་དུ་གཙང་མ་བཟོ་དགོས་ཀྱི་ཡོད། འདི་འབོད་སྐུལ་ཡིན། གལ་སྲིད་འདི་འདྲས་ཀྱི་གཙང་མ་བཟོ་ཐུབ་ཀྱི་མེད་པ་ཡིན་ན་ཆེས་མཐོའི་ཁྲིམས་ཞིབ་ཁང་དགོས་ཡས་མི་འདུག་འདི་ཡིན་དུས་ཙམ་པ་ལ་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ད་ལྟའི་གི་གྲོས་ཆོད་ཨང་39ཐོག་ལ་འགྲེལ་བཤད་ལོག་པ་ག་འདྲ་རྒྱག་ཐ་ན་ད་ལྟ་སྤྱི་འཐུས་གསར་པ་ཞིག་འདུག་མདོ་སྨད་ཀྱི་སྤྱི་འཐུས་ཁོ་རང་གི་མཚན་ལ་བློ་བཟང་ཐུབ་བསྟན་ལབ་ཀྱི་འདུག Radio Free Asia གི་ཁོ་རང་ལ་བཅར་འདྲི་ཞུ་བའི་སྐབས་ལ་ཁོ་རང་སྐད་ཆ་ག་རེ་ཞུ་གི་འདུག་ཁོ་རང་སྤྱི་འཐུས་ཅིག་ཆགས་ཀྱི་ཡོད་རེད་རོ། སྤྱི་འཐུས་ཅིག་ག་རེ་བྱེད་ཀྱི་ཡོད་རེད། གྲོས་ཆོད་ཨང་39འདི་གཙང་མ་གཙང་རྐྱང་ཆགས་ཚར། གཙང་མ་ག་འདྲས་ཆགས་ཀྱི་ཡོད་རེད། སྤྱི་འཐུས་གྲོས་ཚོགས་ནས་ཐག་གཅོད་བྱས་པའི་གི་གྲོས་ཆོད་ཅིག་ཨ་ནི་གྲོས་ཚོགས་ཚུགས་མ་དགོས་པའི་ཐོག་ནས་ཨ་ནི་གཙང་མ་ག་འདྲས་ཆགས་ཀྱི་ཡོད་རེད། དེ་ཚོ་སྤྱི་འཐུས་ཅིག་གིས་འགྲེལ་བཤད་རྒྱག་གི་ཡོད་རེད། ད་ཁོ་ལ་འགྲེལ་བཤད་རྒྱག་མཁན་གྱི་གཙང་མ་ཆགས་སྟངས་དེ་ག་འདྲས་འགྲེལ་བཤད་རྒྱག་རེད། དེ་ཚོ་དེ་ང་རང་ཚོ་ཞིབ་འཇུག་བྱེད་དགོས་ཀྱི་འདུག་བསམ་གྱི་འདུག་ངེད་ཀྱིས་གོ་ཡས་བྱས་པ་ཡིན་ན། ངས་གོ་ཡས་བྱས་པ་ཡིན་ན། ཨ་ནི་ད་ལྟའི་གི་གྲོས་ཆོད་ཨང་39འདི་གཙང་མ་ཆགས་ཚར་རེད། ཨ་ནི་རྒྱལ་བ་རིན་པོ་ཆེ་གིས་གཙང་མ་བཟོས་རེད་ལབ་ནས་བཀའ་མོལ་འདི་འདྲས་འགྲོ་གི་ཡོད་ས་རེད། རེ་ཟུང་གིས་རྒྱལ་བ་རིན་པོ་ཆེའི་མཚན་བེད་སྤྱོད་བཏང་གི་ཡོད་ས་རེད། འདི་ཚོ་དེ་རྩ་བ་ཉིད་ནས་ཡག་པོ་མ་རེད་ཞུ་ཡིན། རྒྱལ་བ་རིན་པོ་ཆེ་གིས་བཀའ་སློབ་ག་རེ་ཕེབས་ཡོད་རེད། ང་རང་ཚོ་གི་བཙན་བྱོལ་ད་ལྟའི་གི་གྲོས་ཆོད་ཨང་39གི་གནད་དོན་གྱི་ཐོག་ལ་ཁྲིམས་དང་མཐུན་པའི་བྱས་ནས་འགྲོ་བ་ཡིན་པ་ཡིན་ན། ད་ལྟའི་དཀའ་ངལ་འདི་གྲོས་ཚོགས་ཚུགས་མ་ཐུབ་པའི་དཀའ་ངལ་འདི་འཕྲད་ཡོད་མ་རེད་ཟེར། ལམ་སྟོན་དང་པོ་འདི་རེད། ཁྲིམས་དང་མཐུན་པ་དེ་ཕྱིན་ཡོད་ན། ཁྲིམས་དང་མཐུན་པ་ཐོག་ནས་ཕྱིན་ཚར་རེད། ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བ་དང་གཞན་གཉིས་དེ་གསར་འགོད་གསལ་བསྒྲགས་བྱས། གསར་འགོད་གསལ་བསྒྲགས་འདི་ཚར་བའི་རྗེས་ལ་ཨ་ནི་ལས་གནས་ནས་བཤོལ་བ་ཡིན་ཟེར་ཕྱིན་ཚར་བ་རེད། འདི་རེད། དཀའ་ངལ་གང་ཡང་བྱུང་ཡོད་མ་རེད། གཉིས་པ་དེ་ག་རེ་གསུངས་ཡོད་རེད། བཅའ་ཁྲིམས་ལ་ལག་བསྟར་བྱས་ལ་དཀའ་ངལ་ཡོད་པ་ཡིན་ན་བཅའ་ཁྲིམས་བསྐྱར་བཅོས་བྱས་ཡོད་རེད་ཟེར་ནས་བཀའ་སློབ་འདིར་གཉིས་པ་འདི་རེད། སྐབས་དེ་དུས་བཅའ་ཁྲིམས་བསྐྱར་བཅོས་བྱས་ཡོད་པ་ཡིན་ན་ད་ལྟའི་གི་ཁྲིམས་ཞིབ་པ་གི་ས་མིག་འདི་ལ་དཀའ་ངལ་འཕྲད་ཀྱི་ཡོད་མ་རེད། སྐབས་དེ་དུས་ཀྱི་བཀའ་ཤག་གིས་ཚོགས་ཆུང་བཙུགས་ཚར་རེད། ཚང་མ་བྱས་ཚར་ཡོད་རེད། ཡིན་པ་ཡིན་ནའི་ས་འོག་དར་ཐག་སྤྱི་འཐུས་ཁ་ཤས་ཅིག་གིས་ཨ་ནི་གྲོས་ཚོགས་འཕར་མ་ཚུགས་ཡས་ལ་ཨ་ནི་ག་ལབ་དགོས་རེད། ད་རྣམ་འགྱུར་སྟོན་བྱས། ཨ་ནི་གྲོས་ཚོགས་ཀྱི་གྲུབ་ཆ་མ་ལོན་བྱས་གྲོས་ཚོགས་ཚུགས་ཐུབ་ཡོད་མ་རེད། ཀོ་རོ་ན་ན་ཚ་གི་ལ་ཁག་དཀྲིས་བྱས། དེ་འདྲས་ཀྱི་གནས་སྟངས་བཟོས་བྱས་ད་ལྟ་དཀའ་ངལ་འདི་འཕྲད་བཞག་པ་ཆགས་ཀྱི་ཡོད་རེད། དེ་ཚོ་ང་རང་ཚོ་མི་མང་ཚོ་གིས་མཁྱེན་དགོས་ཀྱི་རེད། དེ་ཡིན་དུས་སྒང་ལ་ད་ད་ལྟའི་སྒང་ལ་དཀའ་ངལ་འཕྲད་ཀྱི་ཡོད་རེད། དཀའ་ངལ་ཚར་ཡོད་མ་རེད། ད་ལྟ་དཀའ་ངལ་འཕྲད་བསྡད་ཡོད་རེད། ཆེས་མཐོའི་ཁྲིམས་ཞིབ་ཁང་གི་གནས་སྟངས་དེ། དེ་ཡིན་དུས་ཙམ་པ་ལ་དེ་འདྲས་ཀྱི་གནས་ཚུལ་ཅིག་འདི་ད་རྒྱལ་བ་རིན་པོ་ཆེ་གིས་གཙང་མ་བཟོས་ལ། རྒྱལ་བ་རིན་པོ་ཆེ་བཀའ་སློབ་ག་རེ་ཕེབས་ཤག་ཁྲིམས་དང་མཐུན་པ་ཅིག་འགྲོ་ན་དཀའ་ངལ་ཡོད་མ་རེད་གསུངས་ཡོད་རེད། གཉིས་པ་དེ་ལ་བཅའ་ཁྲིམས་ལ་དཀའ་ངལ་ཅིག་ག་ལབ་དགོས་རེད། ལག་བསྟར་བྱས་ལ་དཀའ་ངལ་ཡོད་ན་བཅའ་ཁྲིམས་བསྐྱར་བཅོས་བྱས་ཡོད་རེད་གསུངས་ཡོད་རེད། བཅའ་ཁྲིམས་བསྐྱར་བཅོས་བྱས་ཁོ་རང་ཚོ་གིས་བཀག་བཞག་རེད། དེ་དུས་ག་ལ་ང་རང་ཚོ་གི་སྐད་ཆ་དེ་ཚོ་གསན་ཡས་ཡོད་རེད་བ། ད་ལྟའི་གི་སྤྱི་འཐུས་ཡོད་བཞག་པའི་དབུས་གཙང་སྤྱི་འཐུས་དངོས་གྲུབ་རྡོ་རྗེ་གིས་བཀའ་མོལ་ག་རེ་ག་ཚོད་འགྲོ། གྲོས་ཚོགས་ཚུགས་བཅུག་རྒྱུ་ཡོད་མ་རེད་ད། གྲོས་ཚོགས་འཕར་མ་འདི་བཙུགས་བཅུག་རྒྱུ་ཡོད་མ་རེད་ད། ཁོང་ཚོ་གིས་འདི་བཙུགས་ཡས་འདི་ཁྲིམས་ཞིབ་པ་ཆེ་བ་བསྐོ་ཡས་རེད་ཟེར། ད་ཁོང་ཚོ་ཁྲིམས་ཞིབ་པ་ཆེ་བ་བསྐོས་ན་འགྲིག་གི་ཡོད་མ་རེད་ད། གནད་དོན་འདིའི་ཐོག་ནས་བཀག་རོགས། རྗེས་མ་ཁོ་རང་ཁ་སང་གྲོས་ཚོགས་ཀྱི་ད་ལྟ་སྐབས་17པའི་གི་གྲོས་ཚོགས་ཚོགས་དུས་དང་པོ་དེ་ལ་ཨ་ནི་ཁོ་རང་བཀའ་བློན་ལ་ཡོང་དུས་སྒང་ལ་དཀའ་ངལ་འཕྲད་སོང་བ། གནས་སྟངས་འདི་རེད། ད་དོན་ཚན་གསུམ་པ་དེ། བཅའ་ཁྲིམས་ལ་འགྲེལ་བཤད་རྒྱག་ཡས་ལ་དཀའ་ངལ་ཡོད་པ་ཡིན་ན་ཨ་ནི་ཆེས་མཐོའི་ཁྲིམས་ཞིབ་ཁང་ཡོད་རེད་གསུངས་ཡོད་རེད། དངོས་ཡོད་གནས་ཚུལ་འདི་རེད། བཅའ་ཁྲིམས་འགྲེལ་བརྗོད་རྒྱག་ཡས་ལ་དཀའ་ངལ་ཡོད་ན་ཆེས་མཐོའི་ཁྲིམས་ཞིབ་ཁང་ཡོད་རེད་གསུངས་རེད། ཆེས་མཐོའི་ཁྲིམས་ཞིབ་ཁང་གིས་བཅའ་ཁྲིམས་ཡིད་ལ་བཅངས་པའི་ཐོག་ནས་གསར་འགོད་གསལ་བསྒྲགས་འདིའི་རྗེས་ལ་ང་ཚོ་ལས་གནས་ནས་ཤོར་བ་ཡིན་ཟེར་ན་འགྲོ་ས་རེད། འདི་རེད་ད། རྒྱལ་བ་རིན་པོ་ཆེའི་བཀའ་སློབ་ལམ་སྟོན་གསུམ་དེ་འདི་རེད། འདིའི་མཇུག་ལ་ལམ་སྟོན་བཀའ་སློབ་ག་རེ་ཕེབས་ཡོད་རེད། ངེད་ཀྱིས་བཀའ་སློབ་ག་རེ་གནང་བ་ཡིན་པ་ཡིན་ནའི། ཁྲིམས་དང་མཐུན་པའི་ཐོག་ནས་འགྲོ་ཡས་ཀྱི་བཀའ་སློབ་ཅིག་ཕེབས་ཀྱི་རེད་མ་གཏོགས་ཁྲིམས་དང་མ་མཐུན་པའི་འདི་བཀའ་སློབ་འདི་འདྲས་ངས་གནང་ཤེས་ཀྱི་མ་རེད་ཟེར་ནས་གསུངས་ཡོད་རེད། འདི་ཚོ་ག་རེ་འདི་ཚོ་ཚང་མ་ག་བ་འགྲོ་རེད། འདི་ཚོ་ཚང་མ་སྤྱི་འཐུས་འདི་ཚོ་གི་དགོངས་པ་ལ་ཡོད་རེད་ཡོད་མ་རེད། མཁྱེན་གྱི་ཡོད་རེད་ཡོད་མ་རེད། ད་མཐའ་མ་དེ་ལ། ཡི་ག་རེ་ཡོད་རེད། བར་བརྒལ་ཚོགས་གཙོ་དེ་ད་འདི་མེད་ན་བར་བརྒལ་ཚོགས་གཙོ་དམ་འབུལ་ཞུས་ལབ་ཡས་ཡོད་རེད། བར་བརྒལ་ཚོགས་གཙོ་ནང་ལ་དམ་འབུལ་ཞུས་ལབ་ཡས་དེ། ཁྲིམས་དང་མཐུན་པའི་བཟོ་ཡས་ཀྱི་ལམ་ཁ་མཐའ་མ་དེ་རེད། གྲོས་ཚོགས་མ་ཚུགས་ནས། ཆེས་མཐོའི་ཁྲིམས་ཞིབ་ཁང་གི་གནད་དོན་དེ་གཙང་མ་བཟོ་ཐུབ་མཁན་ཡོད་མ་རེད། འཛིན་སྐྱོང་གིས་བཟོ་ཐུབ་ཀྱི་ཡོད་མ་རེད། གཞན་པ་སུས་བཟོ་ཐུབ་ཀྱི་རེད་ད། བཟོ་ཐུབ་མཁན་ཡོད་མ་རེད། གྲོས་ཚོགས་ཚུགས་བྱས། གྲོས་ཆོད་དེ། གྲོས་ཆོད་གྲོས་འཆར་འཁྱེར་བྱས་འདི་ནས་མར་ནས་ནུས་མེད་བཏང་དགོས་ན་བཏང་དགོས་ཀྱི་ཡོད་རེད། འདི་ནས་མར་ནས་ལག་བསྟར་བྱེད་དགོས་ན་བྱེད་དགོས་ཀྱི་ཡོད་རེད། ཡིན་པ་ཡིན་ནའི་གྲོས་ཚོགས་མ་ཚུགས་ནས། འདི་རྙོག་དྲ་འདི་སངས་ཡས་ཁོ་རང་ཡོད་མ་རེད། འདི་བྱས་ནས་རྒྱལ་བ་རིན་པོ་ཆེ་གི་ལམ་སྟོན་བཀའ་སློབ་མཐའ་མ་དེ་ད་གྲོས་ཚོགས་ཚོགས། སྤྱི་འཐུས་ཚོ་དམ་འབུལ་བྱོས། ད་གྲོས་ཚོགས་ཚུགས་བྱས་ད་འདི་གང་ལག་པ་འཆང་གི་ཡོད་མ་རེད་ད། ད་ད་ལྟ་བར་དུ་ལྷག་བསྡད་ཡོད་རེད། ད་ང་རང་ཚོ་བོད་པའི་གི་གནས་སྟངས་ག་བ་ལས། རྒྱལ་སྤྱི་མི་མང་མགོ་སྐོར་བཏང་ཐུབ་ཀྱི་རེད། རྒྱལ་སྤྱིའི་དམངས་གཙོ་རྒྱལ་ཁབ་ང་རང་ཚོ་ད་ལྟའི་བཙན་བྱོལ་སྒྲིག་འཛུགས་ལ་རོགས་སྐྱོར་བྱེད་བསྡད་མཁན་གྱི་ཨ་རི་དང་ཡུ་རོབ་དང་ཨ་སི་ཊྲེ་ལི་ཡ་འདི་ཚོ་གི་གནད་ཡོད་མི་སྣ་ཚོ་གིས་ང་ཚོ་གི་གནས་སྟངས་ཐོག་ན་རྒྱབ་སྐྱོར་བྱེད་ཐུབ་ཀྱི་མ་རེད། ང་ཚོ་སྒྲིག་འཛུགས་དེ་དམངས་གཙོ་ཡང་དག་པ་ལ་འགྲོ་གི་ཡོད་མ་རེད། འདི་ཡིན་དུས་ཙམ་པ་ལ་ང་རང་ཚོ་སྒྲིག་འཛུགས་དེ་ཁྲིམས་དང་མཐུན་པའི་སྒང་ལ་འགྲོ་དགོས་དེ། བཟོ་ཐུབ་དགོས་དེ་ངེས་པར་དུ་གལ་ཆེན་པོ་འདུག་ད་ནི་སྤྱི་འཐུས་རྣམ་པ་ཚོ་ལ་ད་ད་རིང་ལས་བསྡོམས་ཀྱི་གྲོས་ཚོགས་ཚོགས་འདུ་གཉིས་པ་གི་ཉིན་མཐའ་མ་ཆགས་ཀྱི་ཡོད་རེད། འདིའི་རྗེས་ལ་ཚོགས་འདུ་གསུམ་པ་ཡང་ཡོད་རེད། དུས་ཚོད་ཡོད་རེད། འདི་ཡིན་དུས་ཙང་རྣམ་པ་ཚོ་གིས་ངེས་པར་དུ་འདིའི་སྒང་ལ་ཐག་གཅོད་གཙང་མ་ཞིག་གནང་དགོས་འདུག་གལ་སྲིད་འདིའི་སྒང་ལ་ཐག་གཅོད་གཙང་མ་གནང་ཐུབ་ཀྱི་མེད་པ་ཡིན་ན། དཀའ་ངལ་ཡོད་པ་ཡིན་ན། ཨ་ནི། ཆེས་མཐོའི་ཁྲིམས་ཞིབ་ཁང་དེ་ཕྱིར་བསྡུ་གནང་རོགས་གྱིས། ཕན་ཐོགས་མི་འདུག་ང་ཚོ་ལ་དགོས་ཡས་མི་འདུག་ད་ལྟ་བར་དུ་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཕྱག་ལས་གནང་བཞག་པ་འདི་སྒྲིག་འཛུགས་གཏོར་རེ། སྒྲིག་འཛུགས་ནག་པོ་བཟོས། འདི་མ་གཏོགས་གྲུབ་འབྲས་གང་ཡང་ཐོན་མི་འདུག་ཁྲིམས་སྒྲིག་གཞི་གཏོར་རེ། འདི་མ་གཏོགས་གང་ཡང་ཕན་ཐོགས་བྱུང་མི་འདུག་ད་ལྟ་བར་དུ་ལོ་30ནང་ལོགས། འདི་ཡིན་དུས་རྣམ་པ་ཚོ་གིས་ངེས་པར་དུ་དགོངས་པ་བཞེས་དགོས་འདི་གལ་ཆེན་པོ་རེད་བསམ་གྱི་འདུག་གཅིག་ནི་ང་ཚོ་ལ་ལུང་པ་ཡོད་མ་རེད། ཨ་ནི་ཆེས་མཐོའི་ཁྲིམས་ཞིབ་ཁང་ལ་ནི་ནག་ཉེས་ཀྱི་ཐག་གཅོད་བྱེད་དབང་ཚད་ཡོད་མ་རེད། ད་ག་རེ་དབང་ཚད་འདུག་ཨ་ནི་སྒྲིག་འཛུགས་གཏོར་རེ། ང་རང་ཚོ་གི་དམངས་གཙོ་ཀ་བ་གསུམ་ནག་པོ་བཟོས་འདི་མ་གཏོགས་མི་འདུག་བ། ད་ལྟ་བར་དུ་ལས་ཀ་འདི་མ་གཏོགས་བྱས་ཡོད་མ་རེད། འདི་ཡིན་དུས་གང་ལ། གལ་སྲིད་ཁྲིམས་དཔོན། ཁྲིམས་ཞིབ་པ་ཆེ་བ་བསྐོས་རང་བསྐོ་དགོས་ཡོད་པ་ཡིན་ན། གྲོས་ཆོད་ཨང་གསུམ་གསུམ་དགུ་དེ་ངེས་པར་དུ་གཙང་མ་བཟོ་དགོས་ཡོད་ཟེར་འདི་འབོད་སྐུལ་ཞུ་ཡིན། འདི་གནད་དོན་གཅིག་ཆགས་ཀྱི་འདུག་གནད་དོན་གཉིས་པ་དེ། ད་ཁ་སང་ཡུ་རོབ་ཀྱི་སྤྱི་འཐུས་ཐུབ་བསྟན་དབང་ཆེན་ལགས་ཀྱིས་ཨ་ནི་ཁོ་རང་ཚོ་གི་ཁོ་རང་གིས་ཨ་ནི་སྤྱི་འཐུས་ཀྱི་སྒེར་གྱི་གྲོས་ཆོད་གྲོས་འཆར་ཅིག་བསྣམས་ཕེབས་ཀྱི་ཡོད། ཨ་ནི་ང་རང་ཚོ་གི་སྤྱི་འཐུས་མང་དུ་གཏང་དགོས་འདུག་ཟེར་ནས་བཀའ་མོལ་ཅིག་གསུངས། ད་ལྟ་Voice of Tibet ནང་ལ། ཨ་ནི་འདི་གསུང་བའི་སྐབས་ལ་ཁོ་རང་གིས་འདི་མི་མང་གི་ང་རང་སྒེར་གྱི་འདི་མིན་མི་མང་གི་ཨ་ནི་རེ་བ་ད་ག་རང་བྱེད་ཀྱི་འདུག་ཟེར་ནས་གསུངས་སོང་། སྤྱི་འཐུས་རྣམ་པ་ཚོ་གིས་མི་མང་གི་རེ་བ་བྱེད་ཀྱི་འདུག་ལབ་འདི་ལ་རྩ་བ་ཉིད་ནས་ཡིད་ཆེས་མེད། འོ་འདི་ཞུ་ཡ་ཡིན། ཆོས་བརྒྱུད་སྤྱི་འཐུས་མ་གཏོགས། གཞན་པ་ཆོལ་ཁ་སྤྱི་འཐུས་དང་ཕྱི་རྒྱལ་ཡུལ་གྲུ་ཁག་གི་སྤྱི་འཐུས་སུ་གཅིག་ལ་ཡིད་ཆེས་མེད། ཡིད་ཆེས་མེད་ལབ་དགོས་དེ་ལ་རྒྱུ་མཚན་ཡོད་ཞུ་ཡ་ཡིན་ད། ད་ལྟའི་ཐུབ་བསྟན་དབང་ཆེན་ལགས་ཀྱིས་བཀའ་མོལ་གསུངས་བསྡད་དེ། ཁོ་རང་གི་མི་མང་གི་ཨ་ནི་འབོད་སྐུལ་ཡིན་ལབ་ནི་ཨ་ནི་ཁོ་གྲོས་འཆར་དེ་འཁྱེར་སླེབས་ཀྱི་ཡོད། ཤེས་ཀྱི་ཡོད་རེད། མི་མང་མཐོང་ཡ་ཡོད་མ་རེད། ཡིན་ནའི་ཁོ་རང་གི་ད་ལྟའི་གྲོས་ཚོགས་སྐབས་17པའི་གྲོས་ཚོགས་སྐབས་ལ་མཐོང་དེ་མི་མང་དེ་རྡ་རམ་ས་ལ་ཨ་ནི་རྐང་རྩེད་སྤོ་ལོ་གི་རྩེད་སྟངས་དེ་ལ་སྐད་འབོད་རྒྱག་དེ་གི་མི་མང་གི་ལས་འགུལ་སྤེལ་བསྡད་ཡོད་རེད་དེ་ལ། སོ་སོ་གི་མདུན་ལ་མཐོང་བསྡད་ཀྱི་མི་མང་གི་ལས་འགུལ་འདི་གི་གྲོས་འཆར་འདི་ཡར་བསྣམས་མ་ཐུབ་ཡ་ཅིག་ལ་མཐོང་ཡས་མེད་པའི་མི་མང་ཅིག་གི་གྲོས་འཆར་ཅིག་མི་མང་གི་གྲོས་འཆར་འཁྱེར་སླེབས་འདི་ལ་ཏག་ཏག་རྩ་བ་ཉིད་ནས་འགྲིག་གི་མི་འདུག་འདི་ལ་རྩ་བ་ཉིད་ནས་ཡིད་ཆེས་མེད་ལབ་རྒྱུ་མཚན་གཅིག་འདི་ཡིན། གཉིས་པ་འདི། ང་རང་ཚོ་གི་ད་ལྟ་གི་སྤྱི་འཐུས་45འདི་ལས་མང་བ་སྤྱི་འཐུས་དགོས་ཡས་མི་འདུག་ང་ཚོ་ལ་སྤྱི་འཐུས་ག་རེ་དགོས་ཀྱི་འདུག་ལ་སྤྱི་འཐུས་ཡོད་བཞག་པ་དེ་སྤུས་དག་པོ་དགོས་ཀྱི་འདུག་ད་དུང་སྤྱི་འཐུས་ནང་ལོགས་ལ་བསྒྱུར་བཅོས་རང་བཏང་དགོས་ཀྱི་འདུག་ཞུ་གི་ཡོད་པ་ཡིན་ན། བསྒྱུར་བཅོས་ག་རེ་བཏང་དགོས་འདུག་ཞུ་བ་ཡིན་ན་སྤྱི་འཐུས་ཀྱི་དུས་ཡུན་འདི་བསྟུད་མར་ཐེངས་གཉིས་ལས་ལྷག་ལངས་ཆོག་ཡ་མི་འདུག་འདི་བཟོ་དགོས་འདུག་ད་ལྟ་བར་དུ་ང་རང་ཚོ་གི་སྤྱི་འཐུས་ཡོད་བསྡད་རྒྱུ་འདི་གཅིག་གཟིགས་དང་། རྒན་གསོ་ཁང་ལ་འཛུལ་ཡས་དུས་ཚོད་སླེབས་ན་ཡང་ད་དུང་སྤྱི་འཐུས་ནང་ལ་བསྡད་བསྡད་ཀྱི་ཉེན་ཁ་འདུག་ཚད་མེད་པ་མ་རེད་ལབ་ནས། འདི་ཡིན་དུས་གང་ལ་ང་རང་ཚོ་གི་མི་མང་ལ་ཁ་ལོག་རེད། གཞོན་སྐྱེས་ལ་གོ་སྐབས་མི་འདུག་ཨ་ནི་སྤྱི་འཐུས་ཀྱི་གྲོས་ཚོགས་འདི་ར་བ་འདི་གཙང་མ་ཆགས་ཡ་མི་འདུག་འཐེན་འཁྱེར་རྐྱང་རྐྱང་ཅིག་གང་ལ་ས་འོག་དར་ཐག་གི་གནས་སྟངས་འདི་སྒང་ལ་འགྲོ་བསྡད་ནས། འདི་ཡིན་དུས་ཙམ་པ་ལ་ང་ཚོ་ལ་སྤྱི་འཐུས་ཀྱི་གྲངས་འབོར་མང་དུ་གཏང་དགོས་རྩ་བ་ཉིད་ནས་རྒྱུ་མཚན་མཐོང་གི་མི་འདུག་ང་ཚོ་ལ་ཡོད་བཞག་པ་འདི་ད་ལྟའི་གི་སྤྱི་འཐུས་ཡོད་བཞག་པ་འདི་ཚོ་སྤུས་དག་པོ་དགོས་ཀྱི་འདུག་ད་ལྟ་གོང་དུ་སླེབས་པ་སྤྱི་འཐུས་ནང་བཞིན་འདི་འདྲའི་སླེབས་པ་ཡིན་ན་ཆོ་ག་རེ་ཡོད་རེད། བློ་བཟང་ཐུབ་བསྟན་རོགས་ནས། གྲོས་ཆོད་ཨང་39འདི་གཙང་མ་གཙང་རྐྱང་ཆགས་ཚར་བ་རེད། གཙང་མ་ག་འདྲས་ཆགས། དེ་འདྲའི་རོགས་དེ་འདྲ་སྤྱི་འཐུས་ཆོ་ཡོད་མ་རེད། སྤྱི་འཐུས་ཀྱི་ལས་འགན་གཙོ་བོ་ག་རེད། ཁྲིམས་སྒྲིག་གཞི་སྲུང་སྐྱོབ་བྱས། ཁྲིམས་སྒྲིག་གཞི་བཟོ་ཡས་འདི་རེད། ད་ང་རང་ཚོ་གི་ད་ལྟའི་གི་ལོ་གཅིག་གི་ནང་ལོགས་ལ་བཅའ་ཁྲིམས་ལ་དཀའ་ངལ་ག་ཚོད་འཕྲད་སོང་ལག་བསྟར་བྱེད་ཡ་ལ། དེ་ཚོ་ཚང་མ་བཟོ་དགོས་ཀྱི་ཡོད་རེད། དམ་འབུལ་བྱེད་ས་གི་དཀའ་ངལ་འཕྲད་པ་དེ་ད་ང་རང་ཚོ་གི་ད་འདོད་བཟོ་སྐྱོབ་མ་བཏང་བ་ཡིན་ན་མུ་མཐུད་ནས་མ་འོངས་པ་ཡི་འདི་འདྲའི་དཀའ་ངལ་ཆགས་ཡ་ལམ་ཁ་ཆགས་བསྡད་ཀྱི་ཡོད་རེད། འདི་ཡིན་དུས་གང་ལ་འདི་ཚོ་འཕྲད་དེ་ང་རང་ཚོ་དམ་བཅའ་ཕུལ་ས་དེ་མི་ལ་དམ་བཅའ་ཡིན་གཅིག་མིན་གཅིག་ཕུལ་དགོས་ཀྱི་མ་རེད། ང་རང་ཚོ་གི་ད་ལྟ་བར་དུ་སྡིག་པ་བཤགས་ཡ་ཡིན་ན་ཡང་འདྲ། དཔེར་ན་ཆ་བཞག་ན་ང་ཚོ་འོས་བསྡུ་སྐབས་ལ་ངས་དཔེ་མཚོན་བཞག་ང་ཚོ་འོས་བསྡུ་སྐབས་ལ་ལ་དྭགས་ལ་འོས་རྐུ་མ་རྒྱག་མཁན་འདི་གིས་ཨ་ནི་བཤགས་པ་ག་འདྲས་ཕུལ་རེད། ཉེས་པ་ག་རེ་བཏང་རེད། སྐྱབས་མགོན་རིན་པོ་ཆེ་སྐུ་པར་ལ་མཇལ་དར་ཕུལ་ཉེས་པ་དག་བཅུག་རོགས། ད་གམ་ཟེར་རེད། དེ་ཡིན་དུས་ཙམ་པ་ལ་ང་ཚོ་གི་དམ་བཅའ་ཕུལ་ས་ཡིན་པ་ཡིན་ནའི་ཟུར་དུ་གཅིག་དགོས་ཀྱི་འདུག་འདི་མ་ཚད་པའི་ང་རང་ཚོ་གི་ད་ལྟའི་གི་བཤད་བསྡད་ཀྱི་མགོ་ལ་བསྡད་མཁན་ཚོ་གི་བཤད་བསྡད་དེ་ང་ཚོ་གི་སྒྲིག་འཛུགས་འདི་ཁྲིམས་ཀྱི་དབང་སྒྱུར་ཡིན་ལབ་ཡ་དེ་ཁྲིམས་ཀྱི་དབང་སྒྱུར་རེད་མི་འདུག་འདི་ཡིན་དུས་ང་ཚོ་གི་ད་ལྟའི་གི་སྤྱི་འཐུས་གྲོས་ཚོགས་འདི་གི་ང་རང་ཚོ་གི་སྒྲིག་འཛུགས་འདི་སྲ་བརྟན་ཡོང་ཡ་ལ་ཁྲིམས་ཀྱི་དབང་སྒྱུར་སྒང་ལ་འགྲོ་ཐུབ་པ་ཅིག་བཟོ་དགོས་འདུག་ཁྲིམས་ཀྱི་དབང་སྒྱུར་སྒང་ལ་མི་འདུག་ལབ་དགོས་ཡ་འདི་ཡང་འགྲེལ་བཤད་ག་འདྲས་རྒྱག་ཡ་རེད། ད་ང་རང་ཚོ་གི་མཁས་དབང་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་མཆོག་གིས་ཁྲིམས་ཞིབ་པ་གསུམ་སྡེབ་གཅིག་ལ་འཕོ་འགྱུར་བཏང་ན་ཏག་ཏག་ཞིག་བསྡད་ཀྱི་ཡོད་མ་རེད་གསུངས་པ་ཡིན་པ་ཡིན་ནའི་ཁོ་རང་གི་བཀའ་མོལ་འདི་ལ་ང་ཚོ་དམངས་གཙོ་འདི་ཁྲིམས་ཀྱི་དབང་སྒྱུར་སྒང་ལ་འགྲོ་དགོས་ས་ད་ལྟའི་འདེམས་ཐོན་སྲིད་སྐྱོང་གིས་གསུང་གི་ཡོད་ལ་ཁོ་རང་ཚོ་གིས་དེ་སྔ་ནས་གསུངས་བསྡད་ཀྱི་ཡོད། ཁྲིམས་ཀྱི་དབང་སྒྱུར་སྒང་ལ་འགྲོ་དགོས་ན་ཁྲིམས་ཞིབ་པ་གསུམ་ནི་གི་ནག་ཉེས་བྱས་པ་ཡིན་ན་ཨ་ནི་གསུམ་ཆ་ཕུད་ཆོག་གི་མེད་ན་གཅིག་བཞག་དགོས་ཀྱི་ཡོད་ན་ཁྲིམས་ཀྱི་དབང་སྒྱུར་ག་འདྲས་ཆགས་རེད། ཁྲིམས་ཀྱི་སྒང་ལ་ཆགས་ཀྱི་ཡོད་རེད། ཁྲིམས་ཞིབ་པ་དེ་ཚོ། འདི་ཡིན་དུས་ང་རང་ཚོ་སྒྲིག་འཛུགས་དེ་འགྲེལ་བཤད་གང་བྱུང་མང་བྱུང་རྒྱག་ཡ་མི་འདུག་མགོ་ལ་བཞུགས་མཁན་ཚོ་གིས་ཁྲིམས་འདི་ཚོ་མི་མང་མགོ་ཚོས་ཀྱི་མ་རེད་བསམ་ནས་འགྲེལ་བཤད་འདྲ་མ་འདྲ་བརྒྱབ་རྗེས་ཨ་ནི་ང་རང་ཚོ་གི་སྒྲིག་འཛུགས་དེ་གཏོར་གྱི་འདུག་འདི་ཡིན་དུས་སྒང་ལ་དམ་བཅའ་ཕུལ་ས་གི་ཡུལ་ཡིན་པ་ཡིན་ནའི་དམིགས་བསལ་གྱི་སྒང་ལ་བཟོ་དགོས་ཀྱི་འདུག་ཨ་ནི་ང་རང་ཚོ་གི་ད་ལྟའི་གི་གསུང་བསྡད་དེ་ཁྲིམས་ཀྱི་དབང་སྒྱུར་ཡིན་ལབ་ཡ་དེ་བཅའ་ཁྲིམས་ལ་དངོས་གནས་ཞིབ་འཇུག་ཚད་དང་ལྡན་པ་གནང་བྱས། ཨ་ནི་ཁྲིམས་ཀྱི་དབང་སྒྱུར་དང་ཁྲིམས་ཞིབ་པ་གསུམ་དེ་སྡེབ་གཅིག་ལ། གལ་སྲིད་ཁྲིམས་ཁང་ཁྲིམས་ཞིབ་ཁང་དེ་རང་འཇགས་གནས་ཀྱི་ཡོད་ཡིན་ན་ཁྲིམས་ཞིབ་པ་གསུམ་གྱི་ནག་ཉེས་བྱས་པ་ཡིན་ན་གསུམ་ཆ་སྡེབ་གཅིག་ལ་ཕུད་ཆོག་གི་མ་རེད་ཟེར་ནས་བཅའ་ཁྲིམས་ནང་ལ་ཡོད་མ་རེད། ད་དེང་སང་ལོག་བཤད་བྱེད་ཀྱི་ཡོད་རེད་བ། བཅའ་ཁྲིམས་ནང་གསལ་ཡོད་མ་རེད། གཅིག་མ་གཞི་ཕུད་ཆོག་གི་མ་རེད་ལབ་ཡ་དེ་ཚོ་གསལ་ཡོད་མ་རེད། ཡིན་ནའི་ད་ཧམ་བཤད་བྱེད་བྱེད་འདི་ཞིག་གི་དེ་འདྲའི་ཧམ་བཤད་བྱེད་པ་ཡིན་ན་ཁྲིམས་ཀྱི་དབང་སྒྱུར་ཆགས་ཀྱི་ཡོད་མ་རེད། ང་ཚོ་སྒྲིག་འཛུགས་དེ་ཁྲིམས་ཀྱི་དབང་སྒྱུར་སྒང་ལ་འགྲོ་གི་ཡོད་པ་ཡིན་ན་ཁྲིམས་ཞིབ་པ་གསུམ་དེ་སྡེབ་གཅིག་ལ་ཕུད་ཆོག་གི་ཡོད་རེད། ག་ཅི་ལབ་ན། ཁོ་ཚོ་གསུམ་གྱིས་ནག་ཉེས་ཅིག་བྱས་པ་ཡིན་ན་ཨ་ནི་གསུམ་ཆ་ཕུད་དགོས་བྱེད་ཀྱི་རེད་བ། ཕུད་ཡས་ཀྱི་གནས་སྟངས་ཆགས་པ་ཡིན་ན་གསུམ་ཆ་ཕུད་དགོས་བྱེད་ཀྱི་རེད་བ། དེ་ཡིན་དུས་ཙམ་པ་ལ་ང་ཚོ་གི་ཁྲིམས་ཀྱི་དབང་སྒྱུར་ལབ་ཡ་དེ་ཨ་ནི་ཏག་ཏག་ཞིག་བསྡད་ཀྱི་མི་འདུག་ཞུ་ཡས་གཅིག་ཡིན། གཉིས་པ་དེ། ང་རང་ཚོ་སྒྲིག་འཛུགས་དེ་ལྗིད་སྙོམས་སྟངས་འཛིན་ལབ་ནས་གསུང་གི་ཡོད་རེད། དམངས་གཙོ་ཀ་བ་གསུམ། དམངས་གཙོ་ཀ་བ་གསུམ་ལ་ལྗིད་སྙོམས་སྟངས་འཛིན་ལབ་ནས་གསུང་གི་ཡོད་ན། ལས་ཀའི་གི་ཐོག་ནས་ཆ་བགོས་རྒྱག་བཞག་རེད། འཛིན་སྐྱོང་གི་ཕྱག་ལས་གནང་ཡ། ཨ་ནི་ཁྲིམས་སྒྲིག་གཞི་ལག་བསྟར་བྱེད་པའི་ཐོག་ནས་ཨ་ནི་འཛིན་སྐྱོང་གནང་ཡ་དེ་རེད། ཨ་ནི་གྲོས་ཚོགས་འདི་ཁྲིམས་བཟོ་ཡ་དེ་ཆགས་ཀྱི་ཡོད་རེད། ཆེས་མཐོའི་ཁྲིམས་ཞིབ་ཁང་དེ་ཁྲིམས་སྲུང་སྐྱོབ་བྱེད་ཡ་ཆགས་ཀྱི་ཡོད་རེད། ཡིན་པ་ཡིན་ནའི་འདི་འདྲའི་གི་གནས་སྟངས་གཉིས་ཐོག་ནས་ གྲོས་ཚོགས་དེ་འཛིན་སྐྱོང་དང་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཕྱག་ལས་གནང་སྟངས་ནོར་བ་ན་འཕོ་འགྱུར་བཏང་ཡས་ཀྱི་དབང་ཆ་དེ་གྲོས་ཚོགས་ལ་ཡོད་རེད། ཡིན་པ་ཡིན་ནའི་འགྲེལ་བཤད་ག་རེ་རྒྱག་གི་ཡོད་རེད། བཀའ་ཤག་འཛིན་སྐྱོང་བཀའ་ཤག་སྲིད་སྐྱོང་གཙོས་པའི་བཀའ་ཤག་སྡེབ་གཅིག་ལ་འཕོ་འགྱུར་བཏང་ཡ་ཡོད་རེད། ད་ཁ་སང་ང་རང་ཚོ་འདི་ནང་ལྟ་ད་ད། སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གིས་འགྲེལ་བཤད་བསྐྱོན་རོགས། བཀའ་ཤག་བཀའ་བློན་གཙོས་པའི་བཀའ་ཤག་སྡེབ་གཅིག་འཕོ་འགྱུར་བཏང་ཡ་ཡོད་རེད། ད། ཆེས་མཐོའི་ཁྲིམས་ཞིབ་ཁང་གསུམ་ཆ་སྡེབ་གཅིག་ལ་འཕོ་འགྱུར་བཏང་ཡ་ཡོད་མ་རེད་ཟེར་ལབ་ཀྱི་ཡོད་རེད། ད་ལྗིད་སྙོམས་ག་འདྲ་ཆགས་རེད། ལྗིད་ཁོག་ཤོར་དོ། ལྗིད་སྙོམས་མི་འདུག་གཅིག་ནི་ལྗིད་སྙོམས་ཡོད་མ་རེད། གཅིག་ནི་ཁྲིམས་དེ་ག་ལོ་ཁྲིམས་ཀྱི་དབང་སྒྱུར་ཆགས་ཀྱི་ཡོད་མ་རེད། དེ་ཡིན་དུས་འདི་ཚོ་ཐོག་འདི་ཚོ་ཚང་མ་ལ་ངེས་པར་དུ་དགོངས་པ་བཞེས་པའི་ཐོག་ནས་གཙང་མ་ངེས་པར་དུ་བཟོ་དགོས་ཀྱི་འདུག་འོ་འདི་གཅིག་སྤྱི་འཐུས་ལྷན་ཚོགས་ལ་ད་འབོད་སྐུལ་ཞུ་ཡ་ཡིན། ཨ་ནི་ད་གསུམ་པ་དེ་ག་རེ་ཆགས་ཀྱི་འདུག་ཞུ་བ་ཡིན་ན། ད་ད་ལྟ་ཁ་སང་ཉེ་ཆར་རང་ད་ང་འདི་སྒང་ལ་བརྙན་ཐུང་ཁ་སང་ཁྱུག་ཞིག་སྐད་ཆ་བཤད་ཡིན། ད་ང་ཚོ་གི་ད་ལྟ་བར་དུ་འཛིན་སྐྱོང་གི་ནང་ལོགས་ལ་ང་རང་ཚོ་གི་བཙན་བྱོལ་སྒྲིག་འཛུགས་དེ་ཆོས་སྲིད་ཟུང་འབྲེལ་གྱི་སྒྲིག་འཛུགས་ཤིག་ཆགས་བསྡད་ཀྱི་ཡོད་རེད། དེ་འདྲའི་གི་ཆོས་སྲིད་ཟུང་འབྲེལ་གྱི་སྒྲིག་འཛུགས་ཅིག་ཡིན་པའི་ཐོག་ནས་ང་ཚོ་གི་འཛིན་སྐྱོང་ངོས་ནས་སྒྲིག་འཛུགས་ཀྱི་ངོས་ནས་ཨ་ནི་ད་ལྟ་གནས་ཆུང་ཆོས་རྒྱལ་རེད། ཨ་ནི་ལྷ་མོ་རེད། ལྷ་མོ་ཚེ་རིང་སྤྱན་སྔ་རེད། ཨ་ནི་གནས་ཆེན་ཐང་ལ་འདུག་སེ་ཁོ་ཚོ་ལ་གསོལ་ཕོགས་ཕུལ་བྱས། ང་རང་ཚོ་གི་བོད་བསྟན་པ་ཆབ་སྲིད་ཀྱི་ཆེད་དུ་ཨ་ནི་ཅིག་རྐྱེན་བར་ཆད་ག་རེ་ཡོད་པ་ཡིན་ན་མཚམས་མཚམས་ཁོ་ཚོ་ལ་སྤྱན་འདྲེན་ཞུས་བྱས་ལམ་སྟོན་ཞུ་གི་ཡོད་རེད་བ། དེ་འདྲ་ཞུ་གི་ཡོད་རེད། དེ་ཡིན་དུས་ཙམ་པ་ལ་ད་ནི་སྤྱི་ཟླ་10་ཚེས་པ་ཁ་སང་ཚེས་པ་10་ལ་ལོ་གསར་གྱི་ཚེས་པ་10་དེ་ལ་ཨ་ནི་འཛིན་སྐྱོང་གི་འདུག་བྱས་ད་རྒྱལ་བའི་ཕོ་བྲང་ལ་སྤྱན་འདྲེན་ཞུས་ཡོད་ས་རེད་བ། དེ་འདྲའི་སྤྱན་འདྲེན་ཞུ་བའི་སྐབས་ལ་ཨ་ནི་ད་ད་ལྟ་དེ་གནས་ཆེན་ཐང་ལ་གི་ཡར་བཞེངས་བྱས་ཨ་ནི་ད་ལྟ་ཆེས་མཐོའི་ཁྲིམས་ཞིབ་ཁང་དང་ད་ལྟའི་གི་འདེམས་ཐོན་སྲིད་སྐྱོང་ལ་ཨ་ནི་གཏད་ཇག་ཤར་རེད་ལབ་ཡ་བཀའ་མོལ་ཅིག་འདུག་འགྲོ་བསྡད་ཀྱི་ཡོད་རེད། ད་སྤྱི་ཚོགས་དྲ་རྒྱ་ནང་། འདིའི་སྐབས་ལ་ཡོད་བསྡད་པའི་གི་གང་ཟག་འདི་གནད་ཡོད་མི་སྣ་སུ་ཡོད་རེད། སྲིད་སྐྱོང་གཙོས་པའི་བཀའ་བློན་རྣམ་པ་ཡོད་བྱས། སྤྱི་འཐུས་ཚོགས་གཙོ་ཡོད་བྱས། དེ་མིན་གྱི་མི་70 60་70་ཡོད་ས་རེད། དེ་ནང་རྒྱལ་བ་རིན་པོ་ཆེ་དབུ་བཞུགས་ཐོག་ནས། དེ་ཚོ་གི་གནས་ཚུལ་དེ་ཚོ་དྲང་པོ་བཤད་ན་ང་རང་ཚོ་མི་མང་གི་ལ་ཕྱི་གསལ་ནང་གསལ་བཟོ་དགོས་ཀྱི་རེད་བསམ་གི་འདུག་ནམ་རྒྱུན་གནས་ཆུང་ཆོས་རྒྱལ་གྱིས་བཀའ་ལུང་ཞུས་བྱས་སྤྱན་འདྲེན་ཞུས་ནས་བཀའ་ལུང་ག་རེ་ཕེབས་པ་ཡིན་པ་ནས་མི་མང་ལ་གསང་བ་བཤད་ཀྱི་ཡོད་མ་རེད། མི་མང་ལ་ག་རེ་བཤད་ཀྱི་ཡོད་རེད། ཞབས་བརྟན་སྒྲུབ་རོགས་བྱེད། སྤྱན་འདྲེན་ཞུ་ཡས་དེ་བོད་བསྟན་པ་ཆབ་སྲིད་སྒང་ལ་སྤྱན་འདྲེན་ཞུ་གི་ཡོད་རེད། འདི་ལ་གེགས་བར་ཆད་ཞབས་བརྟན་གསོག་སྒྲུབ་བྱས་ཏེ་མི་མང་ལ་སྒུག་གི་ཡོད་རེད། ཡིན་པ་ཡིན་ན་མགོ་ལ་དེ་རྗེས་འདི་ཚོ་གི་ནོར་འཁྲུལ་ག་རེ་བྱེད་ཀྱི་ཡོད་མེད་གསུང་སྐྱོར་དེ་མི་མང་ལ་ཤེས་ཀྱི་ཡོད་མ་རེད། འདི་ཡིན་དུས་ཙམ་པ་ལ་ད་ལྟའི་གི་འདིའི་སྒང་ལ་གནས་ཚུལ་འདི་སྐབས་17་པའི་གྲོས་ཚོགས་ནང་ལ་ངེས་པར་དུ་ག་རེ་གསུངས་ཡོད་པ་འདི་མི་མང་ལ་གསུང་དགོས་འདུག་འདི་མ་གསུང་བ་ཡིན་པ་ཡིན་ན་མི་མང་གི་ཞབས་བརྟན་གཞི་རྩའི་འཕྲོ་བརླག་རེད་ཤག་མི་མང་ལ་ཞབས་བརྟན་བྱེད་སྒུག་དགོས་རེད། མགོ་ལ་དེ་གིན་དེ་གཏོར་བཤིག་བཏང་བསྡད་ཀྱི་ཡོད་པ་ཡིན་ན་ཨ་ནི་ཞབས་བརྟན་གྱི་ནུས་པ་ཐོན་ཡ་གང་ཡོད་མ་རེད། དེ་མི་མང་དཀའ་ལས་བཏང་གི་ཡོད་རེད། ཤེས་ཀྱི་ཡོད་རེད། རྒྱལ་བ་རིན་པོ་ཆེ་སྐུ་ཕྱྭ་དང་བོད་བསྟན་སྲིད་ཆེད་དུ་ཨ་ནི་མི་མང་ཚོ་གི་ཞབས་བརྟན་གང་མང་གསོག་སྒྲུབ་བྱེད་དགོས་ཡོད་ལབ་དགོས་རེད། བོད་བསྟན་པ་ཆབ་སྲིད་དང་ཨ་ནི་བོད་རྩ་དོན་ཆེད་དུ་དང་རྒྱལ་བ་རིན་པོ་ཆེ་སྐུ་ཕྱྭའི་ཆེད་དུ་ཨ་ནི་ཅིག་རྒྱལ་བ་རིན་པོ་ཆེ་སྐུ་ཚེ་བརྟན་དགོས་ཀྱི་ཡོད་པ་ཡིན་ན་མགོ་ལ་དེ་གའི་ལས་ཀའི་དེ་ཚོ་གི་རྒྱལ་བ་རིན་པོ་ཆེ་དགོངས་གཞི་དང་མཐུན་པའི་ཐོག་ཕྱག་ལས་གནང་དང་། རྒྱལ་བ་རིན་པོ་ཆེ་དགོངས་གཞི་དང་འགལ་བའི་ཕྱག་ལས་ག་ཅིག་གནང་གི་ཡོད་རེད། དེ་ཚོ་དེ་ཧང་སང་ཡ་རོ། ད་རྡ་རམ་ས་ལའི་གཡས་གཡོན་ལ་རྒྱལ་བ་རིན་པོ་ཆེ་གི་ཕོ་བྲང་གི་མདུན་ལ་བཞུགས་བསྡད་ཡོད་རེད་ཚང་མ། ཡིན་པ་ཡིན་ནའི་ཕྱག་ལས་གནང་སྟངས་དེ་ག་འདྲས་གནང་གི་འདུག་ད་ང་རང་ཚོ་ཧ་གོ་གོ་རོ། དེ་ཡིན་དུས་རྒྱལ་བ་རིན་པོ་ཆེ་དགོངས་པ་གི་མཐུན་པའི་ཐོག་ནས་ཕྱག་ལས་གནང་དང་། ཨ་ནི་མི་མང་གི་ཞབས་བརྟན་གསོག་སྒྲུབ་བྱེད་འདི་ལ་ནུས་པ་ཞིག་ཐོན་གྱི་རེད་ལ། རྒྱལ་བ་རིན་པོ་ཆེ་ཡིན་པ་ཡིན་ནའི་སྐུ་ཚེ་དེ་འདི་བྱེད་ཀྱི་རེད། སྐུ་ཚེ་ཡུན་དུ་བརྟན་གྱི་རེད། འདི་མ་གཏོགས་རྒྱལ་བ་རིན་པོ་ཆེ་བཀའ་སློབ་ཕེབས་པ་དེ་གསལ་བོ་རེད་བ། ངེད་ཀྱི་སྐུ་ཚེ་ལ་བར་ཆད་བྱུང་བ་ཡིན་ན། མཛད་གཙོ་རྣམ་པ་ཚོ་གི་ཕྱག་ལས་གནང་སྟངས་འདི་ལྷག་བསམ་རྣམ་དག་གི་ཕྱག་ལས་མ་གནང་བ་ཡིན་ན་ངའི་སྐུ་ཚེ་ལ་དེ་འདི་ཉེན་ཁ་ཡོང་གི་རེད་ཟེར་ནས་བཀའ་སློབ་ཕེབས་པ་འདི་ཇི་མ་ཇི་བཞིན། བཀའ་སློབ་ཉིད་འདི་བཀའ་སློབ་འདི་ཉན་མྱོང་། འདི་ཡིན་དུས་ང་རང་ཚོ་མཛད་གཙོ་རྣམ་པ་ཚོ་གི་ཕྱག་ལས་ག་འདྲས་གནང་གི་འདུག་ད། དེ་ཚོ་རང་བཞིན་གྱི་བློ་ཕམ་རེད་ད་དེ་ཚོ། ད་ད་ལྟ་ང་ཚོ་སྒྲིག་འཛུགས་འདི་གོང་ས་མཆོག་གིས་འཛམ་གླིང་ཡོངས་གྲགས་ལ་བཙན་བྱོལ་གཞུང་འདི་ཡང་དག་པ་དམངས་གཙོ་ཅིག་སྒང་ལ་འགྲོ་གི་ཡོད་ཟེར་ནས་གསུང་གི་ཡོད་རེད་རོ། ད་ང་ངེད་ཀྱིས་ད་ལྟའི་འགྲེལ་བཤད་རྒྱག་རྒྱུ་ནང་ལ་ཡང་དག་པ་དམངས་གཙོ་ཅིག་སྒང་ལ་འགྲོ་གི་འདུག་ཡོད་ད། འགོ་སྲིད་སྐྱོང་རེད། སྤྱི་འཐུས་ཚོགས་གཙོ་གཙོས་པའི་ཨ་ནི་རྣམ་པ་ཚོ་གིས་གཟིགས་དང་། འགྲོ་གི་འདུག་ཁྲིམས་དང་མཐུན་པའི་ཐོག་ནས་ཡང་དག་པ་དམངས་གཙོ་སྒང་ལ་འགྲོ་གི་འདུག་པས། ཨ་ནི་འདི་འདྲས་ཅིག་འགྲོ་གི་མེད་པ་ཡིན་ན། ཨ་ནི་ད་འདོད་རྒྱལ་བ་རིན་པོ་ཆེ་ཁ་སང་ཨ་ནི་བཀའ་དྲིན་རྗེས་དྲན་གྱི་གྲོས་ཆོད་གྲོས་འཆར་དང་བོད་ནང་གི་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་ཞུ་བཞག་ཙང་འདི་ཚོ་ཚང་མ་ག་པར་འགྲོ་རེད་ད། དེ་འདྲས་ཀྱི་གྲོས་ཆོད་བཞག་དགོས་ཀྱི་ཡོད་ན། རྒྱལ་བ་རིན་པོ་ཆེ་དགོངས་པ་དང་མཐུན་པ་ཕྱག་ལས་གནང་རོགས་བྱེད། བོད་ནང་གི་གཞིས་ལུས་རྒྱ་ཆེའི་མི་མང་གི་རེ་བ་བཅོལ་བ་ནང་བཞིན་སྒྲིག་འཛུགས་དེ་སྲ་བརྟན་བཟོ་རོགས་བྱེད། སྒྲིག་འཛུགས་མ་གཏོར་རོགས་བྱེད། ཁོང་ཚོ་གིས་བོད་ནང་རང་ལུས་མེར་སྲེག་བཏང་མཁན། མཚམས་མཚམས་སོ་སོ་ཡིན་ན་ཚོར་གི་འདུག་ད། བོད་ནང་རང་ལུས་མེར་སྲེག་བཏང་མཁན་དེ་སྙིང་རྗེ་དཀོན་མཆོག་གཅིག་ནི་རྒྱ་མི་གི་གདུག་རྩུབ་མནར་གཅོད་འོག་ལ་བསྡད་ཐུབ་ཀྱི་མེད། གཉིས་ནི་རེ་བ་རྒྱབ་ས་དེ་བཙན་བྱོལ་སྒྲིག་འཛུགས་ཆགས་བསྡད་ཡོད། ད་བཙན་བྱོལ་སྒྲིག་འཛུགས་རེ་བ་རྒྱབ་ས་དེ་གི་གནས་སྟངས་དེ་འདི་འདྲས་ཅིག་མ་གཏོགས་མེད་ན། ཨ་ནི་ཁོང་ཚོ་འགྲོ་ས་དེ་མ་གཏོགས་ཡོད་མ་རེད། ལམ་ཁ་དམ་ཡོད་མ་རེད། དེ་མ་བསྡད་མི་འདུག་བསམ་གྱི་ཡོད་རེད་བ། དྲང་པོ་བཤད་ན། རྒྱ་མིའི་འོག་ལ་བསྡད་བྱས་ཚུར་ཕྱོགས་དེ་ལ་རེ་བ་རྒྱག་ས་ཅིག་ཡོད་ཡིན་ན། ཨོ་ཁེ། ད་ཉི་མ་གཅིག་རྒྱལ་བ་རིན་པོ་ཆེ་བོད་ལ་ཕེབས་ཅིག་མཇལ་ཡོང་བསམ་རེ་བ་ཅིག་ཡོད་ཡིན་ན་སུ་ཡིན་ནའི། དེ་བྱེད་དགོས་དོན་ཡོད་མ་རེད། དངོས་གནས་རང་ལུས་མེར་སྲེག་བཏང་དགོས་དོན་ཡོད་མ་རེད་བ། ཡིན་པས་ནི་བཙན་བྱོལ་སྒྲིག་འཛུགས་ནང་མགོ་ལ་བཞུགས་མཁན་ཚོ་གིས་རྒྱལ་བ་རིན་པོ་ཆེ་དགོངས་པ་དང་མ་མཐུན་པའི་ལས་ཀ་བྱེད་དུས་ཙམ་པ་ལ་ཨ་ནི་བོད་ལ་བཞུགས་མཁན་དེ་ཚོ་སེམས་ཤུགས་ཆག་གི་ཡོད་རེད། འདི་ཡིན་དུས་ཁ་ནས་བོད་ལ་བཞུགས་མཁན་དེ་ཚོ། ཨ་ནི་རང་བོད་ནང་རང་ལུས་མེར་སྲེག་བཏང་ཡ་དེ་མཚམས་བཞག་རྩ་བ་ཉིད་ནས་གསུང་དགོས་མ་རེད། རྣམ་པ་ཚོ་གི་ཕྱག་ལས་དེ་བོད་ནང་གི་གཞིས་ལུས་རྒྱ་ཆེ་མི་རེ་བ་བཅོལ་བ་ནང་བཞིན་ཕྱག་ལས་གནང་དང་ཨ་ནི་རང་ལུས་མེར་སྲེག་བཏང་མཁན་དེ་ཡིན་ན་ཉུང་དུ་འགྲོ་གི་རེད། དེ་ཡིན་དུས་འདི་ཚོ་ཚང་མའི་དགོངས་པ་བཞེས་ནས་ད་ལྟའི་གི་གྲོས་ཚོགས་ནང་ལོགས་ལ་གནད་དོན་འདི་ཚོ་ཚང་མ་ལ་དཔྱད་ཞིབ་བྱས་པའི་ཐོག་ནས་ད་ད་ལྟ་གྲོས་ཚོགས་ད་རིང་23་ད་རིང་ཉི་མ་མཐའ་མ་ཆགས་ཀྱི་ཡོད་རེད། ལས་ཡུན་གཉིས་པ་ཡིན་པ་ཡིན་ནའི། གྲོས་ཚོགས་ཚོགས་འདུ་གསུམ་པ་དེ་མུ་མཐུད་ནས་ཡོད་རེད་བ། ཉི་མ་10། དེའི་ནང་ལོགས་ལ། དེ་ཚོ་གནད་དོན་དེ་སྒང་ལ་ངེས་པར་དུ་དགོངས་པ་བཞེས་དགོས་འདུག་དང་པོ་དེ། ཁྲིམས་ཞིབ་ཁང་གི་ལ་ཨ་ནི་ཁྲིམས་ཞིབ་པ་ཆེ་བ་ས་མིག་རག་གི་མེད་པ་ཡིན་ན་སྒོ་བརྒྱབ་བཞག་དགོས་འདུག་སྒོ་བརྒྱབ་ཀྱི་མེད་པ་ཡིན་ན། འདི་རང་འཇགས་གནས་དགོས་ཀྱི་ཡོད་པ་ཡིན་ན། ཨ་ནི་ངེས་པར་དུ་གྲོས་ཆོད་ཨང་339་དེ་གཙང་མ་བཟོ་དགོས་ལ་འབོད་སྐུལ་དང་པོ་དེ། འབོད་སྐུལ་གཉིས་པ་དེ། སྤྱི་འཐུས་ཀྱི་སྤར་ཆ་གི་བཀའ་མོལ་དེ་རྩ་བ་ཉིད་ནས་མ་གསུང་རོགས་བྱེད། འདི་གི་གྲོས་ཚོགས་ཀྱི་དུས་ཚོད་འཕྲོ་བརླག་བཏང་ཡ་ཅིག་མ་གཏོགས་རྩ་བ་ཉིད་ནས་ཕན་ཐོགས་གང་ཡང་ཡོད་མ་རེད། གལ་སྲིད་འདི་འདྲའི་གི་བཀའ་མོལ་སླེབས་ཀྱི་ཡོད་པ་ཡིན་ན་ཨ་ནི་སྤྱི་འཐུས་རྣམ་པ་ཚོ་གི་དུས་ཡུན་འདི་བསྟུད་མར་ཐེངས་གཉིས་ལས་ལྷག་ལངས་ཆོག་གི་མེད་རྒྱུ་འདི་བཟོ་རོགས་བྱེད། འོ་འདི་འབོད་སྐུལ་གཉིས་པ་དེ། དེ་དུས་འདི་འདྲའི་གི་འབོད་སྐུལ་གཉིས་པ་དེ། འབོད་སྐུལ་གསུམ་པ་དེ། ང་རང་ཚོ་གི་གྲོས་ཚོགས་ནང་ལོགས་ལ་ཉི་མ་གཅིག་དམིགས་བསལ་གྱི་བཅའ་ཁྲིམས་བསྐྱར་བཅོས་སྒང་ལ་དང་སྒྲིག་གཞི་བསྐྱར་བཅོས་སྒང་ལ་དུས་ཚོད་ཅིག་ངེས་པར་དུ་བཏོན་དགོས་ཀྱི་འདུག་འདི་མ་བཏོན་པ་ཡིན་ན་དུས་ཚོད་མི་འདུག་ལབ་སྟེ་ང་རང་ཚོ་གི་རྒྱ་ཆེ་ས་སྒྲིག་འཛུགས་སྲ་བརྟན་ཡོང་ཡས་ཀྱི་སྒྲིག་གཞི་འདི་ཚོ་ཨ་ནི་ཕར་འཐེན་ཚུར་འཐེན་འདི་འདྲ་བྱས་ནས་མཐའ་མ་སྒྲིག་གཞི་ལ་ལག་པ་འཆང་ས་བཅའ་ཁྲིམས་ལ་ལག་པ་འཆང་ས་མེད་ཆགས་ཆགས། མ་འོངས་པར་ལོ་10་20་རྗེས་ལ་བཅའ་ཁྲིམས་ལག་པ་འཆང་ས་མེད་རྒྱུ་ཆགས་ས་རེད། གནས་སྟངས་འདི་ནི་ཆགས་ཡ་ཉེན་ཁ་འདུག་འདི་ཡིན་དུས་ག་ལ་བཅའ་ཁྲིམས་ལ་ངེས་པར་དུ་བསྐྱར་བཅོས་གནང་རོགས་གནང་། འོ་འདི་འབོད་སྐུལ་ཞུ་ཡ་ཡིན། འདི་ཡིན་དུས་ད་རིང་གི་ངའི་སྐད་ཆ་དེ་དེ་རིང་པོ་འདྲ་བོ་ནི་ཆགས་ཡོད་རེད། རྣམ་པ་ཚོ་གསན་མཁན་དེ་ཚོ་ཡིན་པ་ཡིན་ན་དེ་དཀའ་ལས་ཁག་པོ་འདྲ་བོ་ཅིག་ཡོད་ཀྱི་རེད། ཡིན་པ་ཡིན་ནའི་སོ་སོ་གིས་ག་རེ་བཤད་བསྡད་པ་དེ་མིའི་རྩ་ནས་གོ་རྒྱུ་མེད། མི་བཤད་མཁན་གྱིས་ཉན་མཁན་མེད། སོ་སོ་རང་གིས་དཔྱད་པ་བྱེད། སོ་སོ་རང་གིས་ལྟ། སོ་སོ་རང་གིས་བསམ་བློ་བཏང་ནས་བཤད་ཀྱི་ཡོད་མ་གཏོགས་མི་གིས་བརྒྱུད་སྐུལ་བྱེད་རྒྱུ་རྩ་བ་རང་མིན། འདི་རྣམ་པ་ཚོས་ཐུགས་ཁྲལ་རྩ་བ་རང་གནང་མི་དགོས། འོ་འདི་ཞུ་ཡ་ཡིན། འདི་ཡིན་དུས་ཙམ་པ་ལ་ད་ལྟའི་གི་སྐད་ཆ་བཤད་བསྡད་མཁན་གང་ཟག་འདི་སོ་སོ་མགོ་ནང་ལ་ཡོད་རྒྱུ་ཀླད་པ་འདི་བེད་སྤྱོད་བཏང་ནས་ལས་ཀ་བྱེད་འགྲོ་བསྡད་མཁན་ཅིག་ཡིན་མ་གཏོགས་མི་གིས་གནོན་ཤུགས་སྤྲད་ནས་ས་འོག་དར་དར་ནང་བྱེད་མཁན་དགོས་ཡས་ཀྱི་རྩ་བ་ཉིད་ནས་མེད་ཞུ་ཡ་ཡིན། དེ་ཡིན་དུས་རྣམ་པ་ཚོ་གསན་གཟིགས་གནང་མཁན་ཡོངས་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། ཨ་ནི་ད་རིང་གི་ངའི་སྐད་ཆ་འདི་རིང་པོ་རོ་ཆགས་ཡོད་ན་རྣམ་པ་ཚོ་སུན་པོ་ཆགས་ཡོད་ན་དགོངས་སེལ་ཞུ་ཡ་ཡིན། ཨ་ནི་བོད་རྒྱལ་ལོ། བོད་རྒྱལ་ལོ། ཐུགས་རྗེ་གནང་།